ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། And welcome back to my channel. ཞོགས་ཀས་ཡར་ལངས་པ་ཐག་རོགས་ནང་བྷི་རེག་ཕ་སི་ཟ་ཡིན་རོགས། ཨ་ནི་བྷི་རེག་ཕ་སི་ཟ་ཟ་བྱས་ནས་ཨ་ནི་ང་ཁ་སང་ཡང་ཤི་ད་ཏིས་བདེ་པོ་མི་འདུག་ལ་སོགས་རྒྱབ་ད་ཏིས་པུ་ར་ན་ཡོད་ལ་སོགས་འོ་དེ་བྱས་ནས་ང་སྨན་རྩིས་ཁང་འགྲོ་ཡ་བྱས་ཡིན་པ། དེ་ང་སྨན་རྩིས་ཁང་འགྲོ་ཡིན། སྨན་རྩིས་ཁང་འགྲོ་སྨན་རྩིས་ཁང་སྨན་ལེན་ག་འགྲོ་ཡིན་མིན་སྟོན་ག་འགྲོ་ཡིན་རོགས། ཨ་ནི་ཕར་ལ་མི་ལའིན་དཔེ་མང་པོ་འདུག་ཨ་ནི་ལའིན་ཡོད་མང་པོ་འདུག་རོགས། ཨ་ནི་ལའིན་འདི་ཚར་ཡ་ཆེ་མི་འདུག་རོགས། ཨ་ནི་ང་ཚོས་ཕྱེད་ཀ་ལྷག་སྐར་མ་40་སྒུག་ཡིན་རོགས། ཨ་ནི་ཐང་ཆད་ལའིན་ཚར་ཡ་མི་འདུག་ཨ་ནི་ང་དེ་ནས་མར་ཐོན་ཤེས་ཡིན། མར་ཐོན་དུས་ག་ལ་ཏག་ཏག་ཁོ་ར་ངའི་སབ་སི་ཀ་རའི་བར་ཞིག་ཐུག་སོང་རོགས། ཨ་ནི་ཨ་ཅག་ཞིག་ཐུག་ཅོན་ཏ་ར་ནས་རེད་ཤག་ཨ་ནི་མཉམ་དུ་པར་འགྲོ་བྱ་དེ་སྐད་ཆ་འགྲོ་ཁ་ཤས་བཤད་ཡིན་རོགས། ཨ་ནི་ཨ་ཅག་ལགས་ཀྱིས་ངའི་བི་ཌི་ཡོ་ཞོགས་ཀས་ཡར་ལངས་པ་དང་བྷི་རེག་ཕ་སི་མཉམ་དུ་ཡིན་ལབ་སོང་ངའི་བི་ཌི་ཡོ་ལྟ་ཡ་དེ་རོགས། ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ་ཨ་ཅག་ལགས་རོགས། ཨ་ནི་ད་ད་ལྟ་ཨ་ནི་ང་ཏག་ཏག་ཁོ་ར་ཅོན་ཏ་ར་མར་སླེབས་ཡིན་རོགས། ཅོན་ཏ་ར་ལས་ཀ་ཅི་ཡོད་འོ་དེ་མར་སླེབས་ཡིན། ད་ལྟ་སླེབས་དུས་ག་ལ་ཏག་ཏག་ངའི་རོགས་པ་ཁོ་ཚོ་ཅོན་ཏ་ར་ཕོ་གསར་དེ་ཚོ་ནི་ཇིམ་ལ་འགྲོ་དེ་ཤི་ར་དེ་ཁྱོད་རང་ཚོ་མཐོང་གི་འདུག་དེ་ཨེ་རེད་ཤི་ཏོ། དེ་ཇིམ་རྩེ་ས་རེད། རྒྱ་གར་གྱི་ཇིམ་རེད། འོ་ཤི་ང་ད་ལྟ་དེ་ག་སེ་དེ་སླེབས་ཁོ་ཚོ་ནི་ག་པ་མར་བསྡད་དེ་རོགས། ཨ་ནི་ངས་ཁྱོད་རང་ཚོ་ཅིག་སྟོན་དགོས་བསམ། ཅོན་ཏ་ར་ག་གི་ཇིམ་རྒྱ་གར་གྱི་ཇིམ་ཅི་ཡོད་རེད་ག་འདྲ་ཡོད་མི་འདུག་ཁྱོད་རང་ཚོ་སྟོན། ཁྱོད་རང་ཚོ་ད་ལྟ་གློག་མི་འདུག་རོགས། ཁྱོད་རང་ཚོ་དེ་ཡ་ལེག་པི་རེ་སི་ལ་ཤི་ཏོ། ལེག་པི་རེ་སི། གློག་མི་འདུག་ཡ། གློག་ཡོད་ན་ད་ཡག་པོ་འདུག་ཨ། གློག་ཡོད་མ་རེད། ཨ་ལས་གློག་ཤི་ཊའི་མིང་དེ་ད་ག་རང་རེད་རེད། གློག་ཤི་ད་ཅི་གློག་སླེབས་མ་ད་ཅི་ལ་ན་ཡོད། ང་ཕོ་ཊོ་སི་ཊེ་ཊི་ཅིག་བྱེད་དགོས་རེད། དེ་བྱས་ར་མ་གློག་མི་འདུག་ར། འདི་རྩེ་ས་ག་འདྲ་ཡག་པོ་འདུག་ལག་པ་རྩེ། དེ་ཁོང་ཚོ་ཅོན་ཏ་ར་ཕོ་གསར་དེ་ཚོ་གང་ཚོ་དེ་རྩེ་དེ་ཤི། ཁྱོད་ཚོ་དེ་ནང་ལ་ཨོ་སི་ད་མཐོང་གི་འདུག་ད་ཡ། ཁྱོད་ཚོ་དེ་ར་ནིང་བྱས་ཡོད་རེད། དེ་ཊེ་རེད་མིལ་འདུག་ཊེ་རེད་མིལ་གཅིག་མ་ཟད་མི་འདུག་ར། ཨ་ནི་སའི་ཀི་ལིང་འདུག་དེ་གང་ཚ་ཀར་ཌི་ཡོ་ག་ཅིག་རེད་ཤི་ར། ཨ་ནི་ཁོང་ཚོ་རྩེ་དེ་འདུག་དེ་ཀུན་དགའ་ཐུགས་རྗེ་དེ་རྩེ་དེ་ཤ། དེ་སྐུ་སྟོབས་དེ་རྩེ་དེ་ཤ། དེ་ནག་པོ་ནག་པོ་ཆགས་ཡི་འདུག་ད་དེ་ཉག་གང་ཚ། སྐུ་སྟོབས་རྩེ་དེ་ཤ། དེ་བེན་ཆི་པི་རེ་སི་ད་དེ་གང་ཚ་འདུག་ར། ཨ་ནི་ངའི་གྲོགས་པོ་ཁོ་ར་ཕོ་གསར་ཀུན་དགའ་ཐུགས་རྗེ། ཨ་སི། འོ་དེ་འདྲ་རེད། ད་དེ་རྩེ་ས་དེ་ཡག་པོ་དཔེ་འདུག་ར། བོད་པ་དེ་ཚོ་མང་ཆེ་བ་གང་ཚ་དེ་ལ་ཅོན་ཏ་ར་ཕོ་གསར་ཡོད་ར། ཁོ་རང་ཚོ་གང་ཚ་ཆུ་ཚོད་12་རྗེས་ལ་སླེབས་འདུག་ར། རྗེས་དེ་བ་ལ་ཨིབ་ནིང་རྗེས་དེ་བ་ལ་མི་ཆུ་ཚོད་3་པ་4་པ་4་པ་5་པ་དེ་བ་དེ་རྒྱ་གར་ལས་འགོ་བཙུགས་འདུག་ཨོ་ཁེ། ད་ང་ད་ལྟ་ཡང་ནང་སླེབས་ཚར་ཡིན་ར། དེ་ཨ་མ་དེ་ད་ཉིན་མོ་ང་བཟོས་དེ་ཤ། ཨ་མ་དེ་རིང་ག་རེ། Today is ལྷག་དཀར་བཟང་། ལྷག་དཀར་བཟང་ལ་ལྷག་དཀར་བཟང་དེ་ལྷག་དཀར་བཟང་ལ་ཨེ་འདྲ་ཞེས་འོ་དེ་ལྷག་དཀར་བཟང་ལ་ཤིང་ཏོག་མཉེས་པོ་གནང་གོ། ལྷག་དཀར་བཟང་ལ་ནི་ང་ཚོ་སྒོར་གཞས་འཁྲབ་ཀྱི་ཡོད་ཨ། སྒོར་གཞས་འཁྲབ་པ་ནང་བཞིན་རོ་ཨ། གཟའ་ལྷག་པ་ལ་རྒྱལ་བ་རིན་པོ་ཆེ་གི་ཡོད་ན་མེད་ན་རོ་ཨ། ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་ལྷག་ས་ཡོད་མ་རོ་ཨ། སྤྱན་རས་གཟིགས་ཀྱི་ལྷག་ས་ཡོད་མ་རོ་ཨ། ཨ་ནི་ཁོང་རང་གི་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་ལ་ཨ་ནི་དཀར་ཟས་ལམ་ལ་བསྟོད་པ་ཤོག་ཚང་མ་ལ་རོ་ཨ། ཨ་ནི་སྒོར་གཞས་འཁྲབ་པ་ནང་བཞིན་སྐྱིད་པོ་དཔེ་བཏང་གི་འདུག་ཚང་མ་ལ་རོ་ཨ། དཔེ་མི་སྲིད་ཀྱི་ཐུགས་རྗེ་ཆེ། བཀའ་དྲིན་ཆེ། རྗེས་སུ་ཡི་རང་ཡོད། སྨོན་ལམ་ཡོད་དོ། སྒྲོལ་མ་དཔེ་སྒྲོལ་མ་རྒྱག་དུས་ག་དུས་ན་སྨོན་ལམ་རྒྱག་གི་ཡོད། ཨ་ནི་ཚང་མ་ལ་ལྷག་དཀར་བཟང་ལ་སྒོར་གཞས་འཁྲབ་པ་ནང་བཞིན་དཀར་ཟས་ལམ་ལ་ཤ་མ་བཞེས་རོགས་གནང་། གཟའ་ལྷག་པ་ལ་ཤ་མ་བཞེས་རོགས་གནང་། ཤིང་ཏོག་མང་བཞེས་རོགས་གནང་། ཞོ་མང་བཞེས་རོགས་གནང་། ཨ་ནི་མཆོད་མེ་མཆོད་ཀོང་ཆེན་པོ་ཕུལ་ཡ་ཡིན་ན་ར་ག་རེ་ཡིན་ན་ར། གཟའ་ལྷག་པ་ལ་ཨ་ནི་ཚེས་པ་10་15་ནང་བཞིན། ཨ་ཚང་མ་ལ་མཉེས་པོ་གནང་གོ། སྨན་རྩིས་ཁང་སྨན་རྩིས་ཁང་སྨན་སྟོན་ས་ཡིན་པས་ལ་ས་ཚེ་ངའི་ཨ་མ་ལ་ཡིན་ར། སྨན་རྩིས་ཁང་སྨན་སྟོན་ག་འགྲོ་ཡིན་ལ་ཡིན་ར། རྒན་གོག་མང་པོ་རེད། ལའིན་སྒྲིག་བསྡད་དུས་ཡོད་ད། ད་འདི་རྗེས་ལ་ལའིན་ཁོ་ར་དང་པོ་ག་ལེ་ག་ལེ་རྫོགས་དོ། ག་ལེ་ག་ལེ་རྫོགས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 ་ཤིག་ད་ལའིན་སྒུག་བསྡད་ར། རྒན་གོག་དེ་འདྲ་སླེབས་དུས་ཡ་ལོ་ཆེན་པོ་དེ་འདྲ་གང་ང་ཞིག་སླེབས་སོང་ཡ། ཀ་ཡ་མ་ཡིན་ཅེ། ཌའི་རེག་ཁོ་ར་ཡ་གང་ཨམ་ཆི་ལགས་ཡི་སྒོ་མདུན་འགྲོ་ཞིག་དུས་ཡ། ཡིན་ཅེ། ད་ང་ཚོ་གང་ས་ལའིན་སྒྲིག་བསྡད་ར་ཡ། ད་ག་ལ་འོ་ད་ཨ། ཆུ་ཚོད་ག་ཚོད་དགོས། སྐར་མ་40་སྒུག་ཡིན། སླེབས་དུས་ཌའི་རེག་ཁོ་ར་ཡ་སྒོ་རྩར་འགྲོ་ཞིག་དུས་ར། ཨ་ནི་ང་ཚོ་ལ་ཡ་ཅོ་ཨ་ནང་ལོགས་ལ་མི་འགྲོ་སི་ལ་ཡ་ཅོ། དེ་རིང་སའིཌ་དེ་ལ་དེའི་དུ་ར་སྒོ་སའིཌ་དེ་ལ། ད་སྒོ་ཕྱེ་ན་ད་ཕར་ཚུར་ནས་ང་ཚོ་མི་པེ་ཤེན་ཊི་དེ་མར་ཐོན་ལི་ར། ཁོ་ཚོ་ནང་ལོགས་འཛུལ་མཁན་བྱས། ད་ང་ཚོ་ད་ང་འགྲོ་ཕྱི་ལོགས་བསྡད་དུས་ད་ཕྱི་ཤིང་མ་ཟེར་ད་ག་ཅི་འོ་ད། Don't worry, be happy. མ་རེད་ད་ང་བ་རི་རེ་རེ་འགྲོ་ཤེས་ན་ཡག་པོ་མི་འདུག་རྒན་གོག་ལོ་ཆེན་པོ་ར། ལོ་ཆེན་པོ་ར་དེ་ང་ཚོ་གི་ག་ཡ་མ་རེད་ད་ཁོ་ཚོ་ཁོ་རང་ཚོ་ལོ་ཆེ་རེད་ཁོ་རང་ཚོ་སྟོན་ན་ཡག་གི་རེད་བསམ། དེ་ང་ལོ་སྐར་མ་40་སྒུག་ཡོད་ར། ད་ང་ཅི་ང་ཅོན་ཏ་ར་འགྲོ་དགོས་ལས་ཀ་ཅིག་ཡོད། དེ་ང་ཌའི་རེག་འགྲོ་ཤེས། ང་དེ་ང་འགྲོ་ཤེས་ད་ང་ཚོ་ཁ་ལག་ཟ་ཚར་རྗེས་ནས་ནི་ཆུ་ཚོད་ཕལ་ཆེར་ཆུ་ཚོད་3་པ། 2་པ་རྗེས་ལ། 2་པ། 2་པ་རྗེས་ལ་རེད། ཨ་ནི་འོ་དེ་དུ་བ་འགྲོ་ཡིན་པ། དེ་དཔེ་ལས་སྟངས་སི་ཊའིལ་དེ་ཞུ་དུ་ཌའི་རེག་ཁོ་ར་འགྲོ་ཡ་ལས་ཡིན་དུ་ར། ཌའི་རེག་ཁོ་ར་ཨམ་ཆི་ལགས་སྒོ་རྩར་འགྲོ་ཤེས་ཅེས་བ་ཡ། ད་དེ་བསམ་བློ་བཏང་དགོས་རེད། གང་ཡིན་ཟེར་ན་ལོ་རྒན་པ། ལོ་ཆེ་རེད། ད་ང་ཚོ་ཨན་ཌར་སི་ཊེན་ཌ། Very good boy. ང་ཚོ་ཨན་ཌར་སི་ཊེན་ཌ། I like. ང་ཚོ་གི་ཨན་ཌར་སི་ཊེན་ཌ་མ་བྱེད་ན་སུས་ཨན་ཌར་སི་ཊེན་ཌ་བྱེད་རེད་མ་རེད། རེད་རེད་རེད། དེ་ཁོང་ཚོ་སྙིང་རྗེ་ལོ་ཆེན་པོ་ཆགས་ས་རེད། བསམ་བློ་བཏང་། ང་ཚོ་ལོ་ཆུང་བ་རེད་ནི། ད་ལྟ་གཞན་གྱི་དོན། རེད། མི་དགོས་ཅེག་བྱས་ད་བྱེད་དགོས་འདུག་ད་ང་ཡ་ད་མི་སྟོན་བྱས་སྨན་སྤྲད་བྱས་བྱེད་དགོས་འདུག་བྱས་བྱེད་དགོས་འདུག་རེད་ནི་གང་ལྟར་མ་ཞིག་འགྲོ་སོང་། ཆོས་སྒྲོན་མ་ཟེར་ག་བ་ལ་ཡོད་ལབ་པ་ན་ཇོ་གི་ནེ་ན་གར་ལ་ཡོད། ད་ཁོང་ཚོ་ཧ་མ་གོ་ཡིན་པ་དེ་ཡིན་ན། ཇོ་གི་ནེ་མ་རེད། ཨ་ནི་ག་བ་རེད། ཁ་ལོ་ཡ། ཆོས་སྒྲོན་མ་ཟེར་ཇོ་གི་ནེ་ན་གར་མ་རེད། མ་རེད། འདི་བ་ར་མ་ཆར་རེད། ཨ་ལེ་ཨ་ལེ། ཇོ་གི་ནེ་ན་གར་ཡོད་ཀྱི་དེ་བ་ར་མ་ཆར་ད་བ་ར་མ་ཆར། དེ་ལ་ད་ང་འགྲོ་མྱོང་། ཆོས་སྒྲོན་མ་ཟེར་འདི་ལ་རེད་ཤག་ང་ཚོ་བ་ཕྱུགས་ཁ་ལག་སྤྲད་ག་འགྲོ་ཡིན་པ། འོ་དེ་མ་འགྲོ། འོ་འདི་ལམ་ཁ་འདི་ལ་མ་འགྲོ་འདུག་ཡ་ཡོད་ཅོ། ཆུ་ཡ་ཡོད་གཙང་མ་ཆུ་དཔེ་ཆེན་པོ། རྒྱ་གར་ལྷ་ཁང་ཞིག་འདུག་ར། ཆུ་འོ་མ་ནང་བཞིན་མ་ལ་ཡོད་ཨ། དཀར་པོ་དཀར་པོ་ཡོད་ཨ། ཨེ་འདྲ་ཁོ་ར་ལན་ཁོ་ར་འདུག་ར། དངོས་གནས་སོང་མི་ཚེ་ལ་ཆུ་དང་པོ་བརྒལ་བ་ཐེངས་མ་དང་པོ་ཡིན་དེ་འགྲོ་ད། ཁྲི་ཡོད་གི་ཡིན། ག་ཡིན་ཟེར་ལབ་ཡ་འདི་རེད་ག་རེད། འདི་སྐར་མ་རི་ཤུ་ར། སྐར་མ་རི་ཤུ་ར། འདི་བཞིན་ང་ཚོ་ཚང་མ་ནི་སྐར་མ་རི་ཤུ་རུ་ལ་ནི་ང་ཚོ་འགྲོ་ཡི་ར། ཨ་འདི་གང་ལ་ཉ་དཔེ་མང་པོ་འདུག་ཨ། གང་གང་ལ་ང་ཚོ་འོག་ལ་སྐྱེས་ར་གང་ལ་ཉ་ཡོད་ར། ཉ་སུ་ལ་འགྲོ་མེད་ད། ཉ་ཆེན་པོ་ཨེ་གམ་སུ་ཡིན་གྱི་ཐུ། ཨ་ཉ་ལ་ཁ་ལག་སྤྲད་བམ་རུ་རུ་དང་བག་ལེབ་དང་བིས་ཀུ་ཊི་དང་ག་རེ་སྤྲད་ན་སྤྲད་ཆོག་ལྷ་ཁང་རྒྱ་གར་ལྷ་ཁང་ལ་རྒྱ་གར་ཡོད་ར་ཁྱེད་ལ་ཡིན་མི་འདུག་བོད་ཨ་ཆད་ལ་ཆུ་གཅིག་རྒྱས་ཡོད། ཆུ་གཅིག་རྒྱས་ཆུ་ནང་ལ་འཛུལ་ནི་ར་ཁ་ལག་ཟ་ཚར་ནས་ཆུ་ནང་གཅིག་འཛུལ་ཡིན་པ། དེ་ངེད་ལ་རྒྱ་གར་ཚོ་ཊུ་རི་སི་ཊི་དཔེ་མང་པོ་གེ་གེ་ལིག་འདུག་ཁོང་ཚོ་གཅིག་འགྲོ་རོགས་བྱེད་མི་འདུག་ཁ་ལག་ཁྱི་ཤིང་ཏོག་ཁྱི་ཞོ་ཁྱི་ཚང་མ་ཁྱི་འགྲོ་ར། ཨན་ཇ་བཟོས་ང་ཚོ་མི་ནང་ལ་ར་ཇ་བཟོས་བྱེད་ཁ་ལག་ཟ་ཚར་ར་ཆུ་ནང་ལ་གཅིག་འཛུལ་ཡིན་འདུག་ར། དངོས་གནས་སུམ་བརྒྱ་ཙམ་མི་འདུག་ཨ་མ་ང་ལ་པར་བསྐུར་ཡིན་པས། པར་ཡོད་འོ་དེ་གི། པར་ཡོད་རེད་པར་ཡོད་རེད། ཡ་ངས་ཀྱི་ཁྱོད་ཚོ་ཨ་མ་གི་ད་ལྟ་ལབ་རྒྱུ་དེ་ཡིན་པར་དེ་བཞག་ཤེས་ཆུག་ར། Yes. ཨ་ནི་དཔེ་སྐྱིད་པོ་བྱུང་། We never forget like that too much yesterday, you know, very, very happy. Sometimes go like that, very, very happy with our friends, you know. ར། And again going་25ལ། ཡང་25འགྲོ་ཡ་ལ། All right. ཨ་ཚང་མ་ལ་ལ་ཆུ་ཚོད་ཕ་མ་འགྲོ་མ་ཅོབ་ས་ག་ན་ཡོད་ན། Okay. དེ་ངས་ད་ངས་དེ་ནེག་སི་ཊི་དེ་ངས་ཆུ་རོགས་ཁྱོད་ཚོ། འོང་དེ་རེད། ཨ་ནི་ང་ཚོ་ཨམ་ཆི་ལ་མཚན་ཡ་ལ་ཨ་ནི་ང་ད་ལྟ་ཞིག་དེ་ད་གོ་ང་ལ་སོ་དེ་བདེ་པོ་མི་འདུག་ལ་སོ། དེ་རིང་སྟོན་པ་ལས་སྨན་རྩིས་ཁང་ལ་ར། ཨ་ནི་ད་ལྟ་ང་ཨེ་འདྲའི་ཁ་ཅིག་བསྡད་དེ་ལ་ན་རྒྱབ་ལོགས་དེ་གང་ས་དེ་གར་བཤད་ར་ག་རེ། ཀ་པིང་། ཤི་བུམ། ཤི་བུམ། ཨོ་ཤི་བུམ། ད་ང་ཚོ་བོད་ལུགས་ཟངས་བུམ་ལབ་ར། ཨོ་ཟངས་བུམ། ཟངས་བུམ་གྱི་ཚབ་ལ་ཤི་བུམ། ཤི་བུམ་དང་ཟངས་བུམ་དེ་གཅིག་པ་རེད། དེ་ཁྱེད་རང་ད་ལྟ་རྩ་དེ་ཚོ་ཁྲག་དེ་ཚོ་ཁུག་ཀྱོག་ག་དེ་ཀྱོག་དེ་ལ་ཕན་པོ་ཡོད་རེད། དེ་འདྲའི་འགྲོ་ཤི་ཤི་དེ་ཅིག་ཨོ་ཁེ། ད་ང་ད་ལྟ་དེ་ད་དེ་ཕལ་ཆེར་ཚར་འགྲོ་ཡོད་ས་ཡོད། དེ་ལྟ་བ་ཡང་ཁྱོད་ཚོ། ད་ལྟ་དེ་ཕལ་ཆེར་ཚར་བ་ད་དེ་ནས་དེ་མ་པི་ཤེས་རོ། ཨོ་མ། ཨོ་ཀིབ་སིང་ཅིས་ཀྱི་དེ་མ་ཤི། སྨན་ཡག་པོ་ཟ་རོ། སྨན་ཡག་པོ་ཟ། ཇ་ཁ་པོ་མ་འཐུང་རོ། ཇ་ཁ་པོ། ཨ་ནི་ཀོ་ཧྥི་ཤུགས་ཆེན་པོ་ཉོ་ཡིན་ད་ཁྱེད་རང་། ཞེ་ཙི་དེ་ཚོ་དཔེ་ཉུང་ཉུང་བྱེད། ར། ད་ད་ད་ཨམ་ཆི་ལ་ཡི་སུ་ཏུ་ར། མཁྲིས་པ་དེ་ལངས་ཤག་ལ། འཕེལ་ཤག་འཕེལ་ཤག་ཟེར་བ། ཨ་ནི་ད་ལྟ་སྟོན་ཁ་ལ་དམིགས་བསལ། ཨོ་ཊམ། ཨོ་ཊམ་ལ་ཡིན། ཨོ་ཊམ་སྟོན་ཁ། སྟོན་ཁ་ལ་ནི་དམིགས་བསལ་གྱི་མཁྲིས་པ། མཁྲིས་པ་ལྡང་བའི་དུས་ཚོད་རེད་བ། དབྱར་དུས་ས་ནས་མཁྲིས་པ་སྟོན་ལ་ལྡང་། དབྱར་ཁ་ས་སྐྱོ་གི་མཁྲིས་པ་དེ་སྟོན་ལ་ལྡང་གི་ཡོད་ལབ་འོ་ར། དེ་ནི་དེ་དུས་ཞག་རྩི་དང་ག་རེ་ཡིན་ནའི་ཉུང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 ་ཟ་ཐུབ་ན་ཡག་ག་ཡོད་རེད་ལོ། ག་འདྲ་འདུག་རྩ་ག་འདྲ་འདུག་ད་ང་བདེ་པོ་ཆགས། ཏིས་ཡང་སེང་ཆགས་སེ། ཨོ། ང་གཞན་པ་དཔེ་སྡུག་ཅག་ནུས་པ་ཆགས་བསྡད་ཡོད། བརྟག་པ་བྱས་ཡོད་མ་རེད་ཡང་། བརྟག་པ་བྱས་ཡོད་མ་རེད། ཅ་ལག་ལྗིད་པོ་ལྗིད་པོ་མ་རྒྱག་ལོ་གནས་སྐབས་ཏིས་ཁྱེད་རང་དེ་གའི་ཚང་མ་ལ་སི་ཊིབ་ཆགས་ལ། ཨོ། ཇིམ་རྩི་བའི་ཇིམ། ཇིམ་ད་མ་ཚན་ཟླ་བ་གཉིས་འགྲོ་སོང་། ད་ལྟ་རྩེ་མེད་ཡང་དེ་སུ་ཁ་སང་དུ་རྩེ་བ་བསམ་སྟེ་གཟུགས་པོ་བདེ་པོ་མི་འདུག་ཨ་ནི་བྱ་ཞིང་། ད་འདུག་འདུག་ན་འདུག་འདུག་འདུག་ཡེས། འདུག་འདུག་མགོ་རྩ་དེ་ག་འདྲ་འདུག་མགོ་རྩ་ད་ད་ཅི་ལགས་ད་རོ། ཡོ། ཞེ་མ་མགོ་ན་དེ་ཡོ། མགོ་དེ་ལགས། ཨ་ཡ། རྐང་མགོ་བེ་རྒྱལ་ཡོད་རེད་ད་དེ་རིང་མ་རྒྱབ་ར། དེ་ང་ད་ཁྱེད་རང་དང་དེ་ཚོ། མེད་དེ། ཨོ་མ་ཡོད་འདུག་ཅེས་ད། ད་ཞག་རྩི་དཔེ་ཉུང་ཉུང་བྱེད་དགོས་འདུག་ད་ད་ལྟའི་དུས་ཚོད་རེད་ལོ། རང་གི་ནང་རྒྱུད་ཁྲིད་ལ། དེ་བཟང་པོ་རུ་བྱེད་ཡ། ཞག་རྩི་ཉུང་ངུ་ཅིས་རིགས་དང་མར་གྱི་རིགས། སྒོ་ངའི་སིལ་རིའི་རིགས་དེ་ཚོ་དཔེ་ཉུང་ཉུང་མཆོད་ལོ། ཨེམ་ཆི་ལགས། Thank you. ཅི་གར། ཨ་ལེ་ཡ་ཡ་ཨོ་ཡ། Thank you. ཨེ་ཀུ་པང་ཅར་རེད། རྒྱབ་ལོགས་ལ་འདི་བྱས་ཤོག་འོ་འདི་བི་ཡོད་རྒྱབ་ལོགས་འདི། ཨེ་བ་འོ་འདི། ཁྱེད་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 ཚར་སོང་ནང་ལོགས། ཨེམ་ཆི་ལགས་དེ། ཨེམ་ཆི་ལགས་བརྟག་དཔྱད་ཁང་། ང་ཚོ་དེ་ཌིས་པེན་སི་རི། ཨོ་ཁེ། ཚང་མ་ལོ་ད་ང་ད་ལྟ་དེ་སྨན་རྩིས་ཁང་ལྟོས་ཚང་མ་ཕྱིན་སོང་། ཡོད་ཡག་པོ་ཆགས་སོང་། ང་ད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 ་སྐོར་མི་གསར་པ་རུ་ཆགས་སོང་། ད་ཅི་དེ་ཁབ་གཙག་ལས་དང་ཁབ་གཙག་རྒྱག་ཤི་དང་ཡོད་ཡག་པོ་འདུག་ར། འོ་དེ་ཕྱིན་ང་ད་ལྟ་རྒྱབ་ན་ཡོད་ཤི་དང་དེ་གླང་ཉེ་རུ་ཆགས་སོང་། ཨ་ནི་ཨེམ་ཆི་ལགས་thank you། དེ་ནི་དཔེ་ཡག་པོ་བྱས་སོང་། ཨ་ནི་ང་ད་ཨེམ་ཆི་ལགས་སྨན་སྤྲད་སོང་། ཨ་ནི་ཞོགས་ཀས་ཉིན་དགོང་དག་སྨན་སྤྲད་སོང་། ཨ་ནི་ཨེམ་ཆི་ཚེ་དབྱངས་ལགས་ལ་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་ཡག་པོ་དཔེ་ལྟ་རོགས་བྱས་སོང་ར། ཨ་ནི་ག་རེ་ཟ་དགོས་ཡོད་མེད་ག་རེ་ཟ་ཡ་ཡོད་མ་རེད་ལ་དེ་ཚོ་གང་ཟག་དཔེ་ཡག་པོ་ལབ་སོང་ར། ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་ད་དེ་རིང་བི་ཌིའོ་དེ་དེ་ག་རང་ཙམ་བཤད་ར། ཨ་ནི་ཁྱེད་རང་ཚོ་བི་ཌིའོ་དེ་དུམ་ཆེན་པོ་བྱུང་བའི་རེ་བ་ཡོད། འོ་དེ་རིང་ཚང་མ་ལོ་bye bye, see you tomorrow. ཨ་ནི་དེ་བི་ལ་ཆར་པ་རྒྱག་དེ་ཤ། ང་བསྡད་ས་ནི་ཁྱེད་རང་ཚོ་ཧ་གོ་གོ་པ་རེད། Bakri Brothers། ད་ངས་ཁྱེད་རང་ཚོ་ལ་ཡོད། བི་ཌིའོ་འདི་ཙམ་མ་ཤེས་ངས་གཅིག་སྟོན་འོ་རོགས། རྒྱབ་ལ་ག་འདྲ་ཆགས་ཡོད་མེད། ད་ཅིག་འདི་སྟོན་དྲན་པ་རག་མ་སོང་ང་། རྒྱབ་ག་འདྲ་ཆགས་ཡོད། ཐུང་གུ་དེ། ཐུང་གུ་དེ། ག་འདྲ་འདུག་ཐག་རིང་སི་ལ། ཐག་རིང་སི་ལ། ག་འདྲ་འདུག་ཨོ། གཙང་མ་ཐུང་གུ་དེ། གཙང་མ་ཐུང་གུ་དེ། འོ་འདི་རེད་ལ། ད་དེ་ཡག་པོ་ཆགས། ཚང་མ་bye bye། ང་ད་སང་ཉིན་ཏོག་སང་ཉིན་ག་འདྲ་ཆགས་འདུག་ལྟ་རོགས། སང་ཉིན་ང་ད་ལྟ་འདི་འདུག་ག་འདྲ་ཞིག་འདུག་ན་ཡི་འདུག་མི་འདུག་ལྟ་རོགས།